ཚང་མ་ལ་ང་དེ་ལས་ད་དེ་རིང་Valentine Day རེད། ཨོ་ཕི་ཛ་དེ་ཤི། Happy Valentine Day ར། ཨ་ནི། Okay. Happy Valentine Day. Please remove your mask. Happy Valentine Day. ཨ་ནི་མདང་དགོང་ངེད་ཀྱི་དེ་ག་རེ་སུ་ཊར་འོ་འདི་ཨེ་ཆི་ནེ་མ་ཞིག་འདི་ལས་ཅོ་རྗེས་ལ་ཨ་ཡ་མ་ཚ་སི་ཊྲེཊ་ཅིན་སྟོན་འོ་རང་ཚོ་ལ་ར། སྐོར་ར་གན་སྟོན་འོ་ར་མདང་དགོང་ཅི་མདང་དགོང་ང་ཚོས་ཅིག་གིབ་ཅི་ར། ད་དེ་ད་ག་སྟོང་པ་མེད་ཅིག་ཨེ་ཆི་ནེ་མ་ཅིག་དོག་ལོ་ཅིག་ཨའི་ངོ་ད་ཡ། ཨོ་ཤུ་ཡོ་དུ་བྱས་ཅི། ཨོ་ཤུ་ཡོ་མར་ཛོ་རེ། དེ་ཕོར་མལ་སུ་ཊར་གཉིས་ཡོད་རེད། སུ་ཊར་གཅིག་དེ་དེ་ནོ་ག་དེ་སུ་ཊར་གཉིས་ད་ག་ལ་བར་སློབ་གྲྭ་ལ་མུ་གུ་གྱོང་བ་ར་འོ་ཅི་ནས་དོན་དེ་བ་ར་ཨོ་འགྲོ་འགྲོ་ར་ཧུ། རྒྱལ་སྤྱིའི་བརྩེ་དུང་ཉིན་མོ་ཚང་མ་བཀྲ་ཤིས་བདེ་ལེགས། ཡ་ཡ་ཀ་ལཱ་སི་འགོ་ཚུགས་རེད་ཤག་སོ། ཨོ་ཁེ་ད་དུ་སི་ལ་ཡོང་ར། ཕུན་ཚོགས། A few moments later. ཨོ་དགེ་ཕུན་ཚོགས་ལགས། ཨོ། དེ་འདྲ་ཡར་ལངས་དང་སུ་ཊར་དེ་འདྲ་ངས། ད་གེ། ཨོ། རྐུབ་བཀྱག་ཕར་ཟིན་དེ་འདྲ་ཅིག་ཡར་ལངས་དང་ཅིག་ཨོ་སུ་ཊར་རུ། ལེ་བུ་དེ་ཏོ། Turn, turn, please turn. འདི་འདི་མོ་ཌེལ་ཕི་ཅི། ཨ་འདི་འདི། ཨ་ནི། All good ལ་སོ། ཡ་ཡ། ཁ་ར་སི་སི་ཡི་ར་དང་ར་གཉིས། Happy Valentine Day ཕུན་ཚོགས་ལགས། མ་སེམས་ཅན་གདོང་པ་ཞིག་བསྟན་ན། དེ་ར་ཙི། Happy Valentine Day. ཨོ་ཁེ་མགྱོགས་མགྱོགས་འགྲོ་ར་འཛིན་གྲྭ་ལེར་བྱེད་ར། ད་དེ་འཛིན་གྲྭ་ཚར་ཟན་ལང་ཀལ་པེ་ཙེ་འགྲོ་བར་སྟབས། ད་དེ་ང་ཚོ་འཛིན་གྲྭ་ཚར་རེད། ཨ་ནི་ས་སྐྱ་དགོན་པ་ལ་འགྲོ་རེད་ར། ག་རེ་གསུང་མོ། ས་སྐྱ་དགོན་པ་དེ་tour and guide། ཨ་ནི་ཁ་ཅིག་ཡུ་ཊུབ་ནང་སླེབས་ར་འོ་དེ་སབ་སི་ཀ་རའིབ་བྱས་ས། དེ་ས་སྐྱ་དགོན་པ་ཕ་གི་ཕ་གི་སྒང་ནས་འཇིག་སྡོད་ད་ད། དེ་ཕ་གི་ཕ་གི་སྒང་དོ་དེ་ཨེ་ངའི་མ་སི་ཀ་ཞིག་དེ་ད། ད་མཛུ་གུ་མ་བཙུགས་ཀ་མེད་རེད་ཞིག་དེ་ཞིག་ད་དེ་སྒང་དེ་འོ་དེ་རེད། ད་དེ་འགྲམ་སླེབས་ཏེ། Cameraman སྐྱོང་ར་ངས། Valentine, my Valentine. དེ་འདི་རང་དོག་པོ་ངས་དེ་མི་ཤ། ངས་རང་དོག་ཧ་མ་བྲོས་ར་སྟོབས་ཡོད་སོ་འདུག་བྲོས་ར་ངས་གདོང་མ་སྟོན་འོ་ལ་ར། དེ་ས་སྐྱ་དགོན་པ་ཅིག་ཀླུ་ཁང་། ཀླུ་ཁང་། ཨ་ཕ་ཡི་དེ། རྩེད་མོ་རྩེ་ས་ཕ་ཡི་ནང་ལོགས་འདི་ར། རྩེད་མོ་རྩེ་ས། ཨོ་ཁེ། ཨ་ནི་གཞན་པ་འདི་ཤེས། སྒང་ལ་སྨན་ཁང་ཡོད་རེད་ལ་སོ། ལས་བྱེད་ཅིག་འདུག་ད་རིང་ས་སྐྱ་དགོན་པ་ཊུར་བྱས་བྱ་ཡ་ཧོ། དེ་ཚང་མ་ལས་ཤག་ལ་ཤག་རེད་ལ། ཤག་དེ། འདི་སྒང་ཚང་མ་ཤག་རེད་ལ་སྟེ། ཨ་ནི་ངེད་ཀྱི་ག་རེ། བ་ལ་རྩེད་མོ་རྩེ་དེ་གི་ཀུ་ཤུ་སྟོན་འོང་ད་ཡང་། ད་གིན་ང་ཚོ་འཛིན་གྲྭ་ཚར་ས་ཡོད། ཨ་ནི་ཚར་བའི་ནས་ཇ་བཏུང་བཞིན་པ། ཨ་ནི་སྲུ་མོ་མཉམ་སྲུ་མོ་ནས་སུ་ལབ་ཏྲལ། ཨ་ནི་དྲན་པ་བརྗེད་ཤི། ག་རེ་བི་ཌིའོ་རྒྱག་ཏུ་བེད་ཁོ་རང་དྲན་པ་བརྗེད་ཤི། ཇ་བཏུང་ཕྱི་ཨ་ནི་ཟས་འདི་ཚོ་ཟ་ཕྱི་ར། འདི་ཡར་འགྲོ་ཤི་ཉིན་འདི་སྟོན་འོང་ད་ཀུ་ཤུ་རྩེད་མོ་རྩེ་དེ་གི། ག་རེ། ཀུ་ཤུ་དེ་ཚོ་ཕུཊ་བོལ་རྩེ་དེ་དང་ཕུཊ་བོལ་རྩེ། མ་སྤིན་ལ་ད་རེ། ལས་མི་ལས། ངས་སྟོན་འོང་ད་ཀུ་ཤུ་སྟོན། དེ་ཀིམ་དོ་བི་ཙི་དེ་ཤི་དེ། འདི་རང་ཀ་ལིང་པོང་ཀུ་ཤུ་ད་སོག་སི་མ་རེད་ལེ་ཡི་དེ། ཝོའུ། ད་ཡ་འགྲོ། དེ་བ་དེ་ར་ངས་0.5་བཏང་། དེ་བ་དེ་ཚང་མ་འཛིན་གྲྭ་ཚོགས་ས་རེད་ཨ་ནི། ཐོག་རྩ་གཅིག་གཉིས་གསུམ་first floor, second floor, third floor ཚང་མ་ཤག་རེད་ལ། ཨོ་ཁེ། ཨོ་ཧོ། ད་དེ། ས་སྐྱ་དགོན་པ། ཨ་མ་རླུང་བུ་གི་གུ་དེ་རང་སུ་ཡོང་མ། ལང་ཀ་འཛིན་སྙིང་རྗེ་པོ་དེ། རྟགས་བརྒྱད་ར་གཅིག་གསུམ་བཞི་ལྔ་དྲུག་བདུན་བརྒྱད་ཚང་མ་འདུག་ད། ལའིན་ནི་འདི་ནི་འོ་འདུག་ད་ཕ་གི་བ་ཕོ་བ་དུ་འགྲོ་རེད་ལ་སི་ར་ང་ཚོ། ཨ་ལས་འདི་ནས་ཟིན་ན་མི་ནི་མི་ར། ཨ་ལས། ཞབས་བརྟན་ཞུ་རོགས་སུ་ས། ཨ་ནི། ཨ་ནི། གདོང་པ་གསར་པ་ཡིན་ན་གར་བྱེད་རེད། སབ་སི་ཀ་རའིབ་བྱེད་ད་འོ་ཡ་བ་ཊན་འདི་ཤར་ཡོད་ག་ལས་ཀྱང་ཏིང་། ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཨ་ནི་ཀོ་མེན་ཊི་ནང་བྲིས་རོགས་གྱིས། ཁྱེད་ཚོ་ཁྱེད་རང་ཚོ་གི་ཝེ་ལེན་ཊའིན་ག་འདྲས་སུ་འགྲོ་སོང་ཡ། ད་འདི་ལྟ་ཡི་ད་ཕྱི་ད་ར་ད་འདི་ང་ཚོ་འདི་མང་པོ་ཡོད་རེད་ད། འདི་ནས་ཟེར་བ་ནི། ལྟ་ཡི་ད་ཕྱི་ད་ཨོ་ཁེ། གསེར་ཉ་ལས་ད། གསེར་ཉ། ད་ཐུག་ལ་ཐུག་འདི་ཐུག་རེད། རྒྱལ་མཚན་ལ་ཐུག་ལ། ནང་ལོགས་ར། འདི་བཞིན་རོ་ཊེཊ་ཅིག་བྱེད་བཞིན་འདུག་ཟེར། 180 degree rotate བྱེད་དེ་ར། 180 degree. Till here. སུ་མོ་སྒང་འདི་ཐང་ག་རེད་ཧ་རེད། ཐང་ག་རེད་ཤག་ཚང་མ་ཐང་ག་རེད། འུ་ཅི་ཅི་ཉིན་པ་ར་གི་རོ་ངོར་ད། ཨ་བ་དེ། དེ་ངས་ཡང་ཕར་ཚུར། དེ་མ་ཕྱི་ལ་ག་རེ། མ་གི་མ་གི་ཨང་། བློ་ཁོག་འདི་སོ། བློ་ད་རང་གི། དེ་འདྲ་དེ་འདྲ། ཨོ། བེག་སྙིང་རྗེ་མོ་ཞིག་ཉོས་ཤག་ཀ་ལར་ནག་པོ། འགྲིག་ཤག་འགྲིག་ཤག་ད། ངའི་ཅོའི་སི་ཧ་གོ་ཤག་འགྲིག་ཤག་འགྲིག་ཤག་འདི་འདྲ་བ་ཞིག་ར་ཡང་། Nice. Bag already ཡོད་དེ། This collection. འགྲིག་ཤག་རེ་མོག་ཞིག་གི་ད། ད་ཧ་ལོ་རེ་མོག་གོམ་པ་འགྲོ་ནི་ཡིན་པ་རང་སུ་ར། ད་རྗེས་ཡིན་ད་དོག་ལོ་འདི་རྗེས་ཡིན་དོག་ལོ་རྗེས་ཨ་ནི་ཁོ་ཡ་གོང་ཡིན་ང་ཨེ་ཅེ་ང་ར་འདི་ནི་ཁོ་ཡི་འདི་ལྟ་ར་ང་ཡིན་པ་ད་འོ་ཅི་ད་རིང་ཏག་ཏག་སླེབས་དོ། ང་ཚོ་ཡོད་ར་ང་དང་ཝེ་ལེན་ཊའིན་ཌེ་ཏག་ཏག་སླེབས་ཡ་ཅི། ད་ཨོ་ཁེ་ད་འགྲོ་ཡ་ཡིན་འདི་ཁྱི་ནི་ཕྱི་ལོགས་ལ་འགྲོ་ཡ་ཡ་ཌི་ནར་ར། ན་རེད་ཟེར། མ་ན་འགྲོ་ཀ་ལར་ནག་པོ་ད་ངའི་གི་འདི་རེད་ད་ཧོ་ལོ་ད་ all time favorite. བེག་ལྟ་ཡིན་པ་ངའི་བེག་ཚང་མ་ལྟ་ཡིན་པ། ད་འདི་མང་དྲགས་ད་འགྲོ་ད་འགྲོ་དོག་ལོ་གྱུར་ཅེའོ། A few moments later. ད་འདི་ངས་ཅིག་OOTD ལས་ཅོ། འདི་ཁྱོད་ནི་ཅིག་ཀ་ད་དྲི་བ་འདུག་འདི་ཁྱོད་ད་ཟེར་འདྲ་བོ་འདིར། And this new bag gifted by ཀེ་ཏིན་ཛིན་ཛི་ལ་ཨ་ནི་ཇུ་ད་ཧུ་སྟན་སི་མིད་ཁ་ཏིང་ངའི་ཡུ་ཊུབ་པེ་ཤན་ཉོས་ཡིན་ལ་ཟེར་བོ་འདི་ཨ་ནི་ངས་འདི་ག་ཀོཊ་ཅིག་གྱོན་རྒྱུ་རང་ཡང་འདི་ཕྱིན་ཅིག་ཡང་འདི་ཡང་བྱ་སྤུ་འདི་ཡང་ང་ཚོ་ཁ་རེ་ཁ་རེ་བའི་ཀར་ར་ཡང་བའི་ཀར། Biker, scooty rider. Biker के त सब। ད་འདི་འདུག་ཕྱིན་མཁན་དེ་རེད། ཨ་ནི། བས་ད་ཚོ་རིང་རྒྱུ་ནག་པོ་བ་ནག་པོ་ད་གྱོན་ཡོད་མ་རེད། ད་ཡིན་ན་འདི་གྱོན་ཡོད་ཡ། ཡང་ཟ་ཁང་ལ་ཡང་འདི་པིའུ་པི་ར་འདུག་ཕྱིན། འདི་ཡག་པོ་ཚར་ད་འདུག་ཕྱིན་ཡ། ཨ་ནི་ཨེ་འདྲ་རེད། ཨ་ནི་ཁྱོད་རང་ཤི་དེ་འདི་ཕིན་ཚོ་བྱ། ཨོ། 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 བཀྲ་ཤིས་བདེ་ལེགས་ཚང་མ། ཡ་ཁ་ཤ། ཨ་ནི་བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག་བོད་རང་བཙན་གང་མགྱོགས་ཐོབ་པར་ཤོག་ ད་ཀ་ལིམ་པོང་གི་རྒྱལ་ས། ད་འདི་མར་ཀེཊ་ཞིག་འདི་རེད། མེན་སི་ཀུ་ཝེར་ལ་འདི་རེད་ད་ང་། ལ་ང་དཀྱིལ་མ་ལ་བི་ཌིའོ་རྒྱག་འདི་ལ་སྟ། འདི་རེད་ལེ། ཡུ་ཊུབ་པར་ལ་ན་ལ་ང་དཀྱིལ་མ་བོར་བི་ཌིའོ་རྒྱག་རེད་ལེ་སྟེ། མོ་ཊ་དུང་ར་ནི་ཡུ་ཊུབ་པར་ཧ་གོ། कुछ भी। དེ་དེ་དེ། མེ་ང་མིང་ཤི་རི་ཊི་བེཊ་སི་ཊོར་རེད་ཤག་ཨ་ལ་མེ་འདི་རེད་ཤག་ཕ་མ་སི་འགྲོ་རེད་ཤག་ར་ཧ། ད་དེ་ཀ་ལིམ་པོང་ཀ་ལིམ་པོང་ལ་དེ་ཤག་ཀ་ལིམ་པོང་ལ་ཕུན་ཚོགས་དེ་ས་ཤག་ཨེ་འདྲ་ལ་མེ་ལང་ཀ་དེ་ཨེ་འདྲ་སི་ཊི་རིཊ་འགྲོ་ས་ཡོད་རེད་ལེ། འདི་ག་ལ་བ་རེད། ལང་ཀ་མོ་ཊ་འགྲོ་ས་ར། ཕ་ཆོས་ཤོ་འདི་པར་ཀིང་རེད་ཤག་འཇོག་སོ་འདི་ཡ་དེ་ལ་ཡ་ཐེངས་མ་དང་པོ་མཐོང་པར་ཀིང་དང་འདི་ལང་ཀ་འགྲོ་ས་འགྲོ་འགྲོ་རེད་ཤག་ད། Welcome to Kalimpong ལ་ཤི་དེ། ག་རེ། པར་ཀིང་གི་ལམ་ཁ་ཕྱེད་ཀ་ཟ་ཤི། ཨ་ནི་ཡར་མར་འགྲོ་ཡ་ཚང་མ་མོ་ཊ་ད་ག་རང་ལམ་ཁ་ཕྱེད་ཀ་དེ་ནི་འགྲོ་ཤི། ནོ། འོ་དེ་འདྲ་རེད་ཤག་ཝིན་ཌོ་དང་སྒོ་འགྲོ་ནི་མང་པོ་དེ། ཀེ་ཧྥེ་ཀོ་ཧྥི་ཅིག་འདུག་ད་དེ་ལ་ཡ། ཕ་ར་པེ་དེ་ཚང་མ་ད་དབྱར་ཁ་ལ་འགྲོ་རེད་ཤག་ད་ན་ཁ་ལག་ཟ་འགྲོ་སོང་། ཨོ་ཝེ་ལེན་ཊའིན་འདྲ་བོ་ཞིག་གམ་མའོ་མའོ་རེད་ཤག་ད། ད་གཞན་པ་ད་དེ་ག་གོ་ཞིག་དེ་མི་འདུག་ཧི་ཧི་འགྲོ་ག་གོ་ཞིག་མི་འདུག་ར་དེ་ལ་ཡ། འདི། This is the Kalimpong main market, main market ར། With ཝུ། ད་དེ་མེན་ཅོག་ཁོ་ར་ལ་ཡ་དེ་ལ་ཡ། ཟུམ་དང་ཏག་ཏག་ར་དེ། 1920 ལ་འདྲི་ཤི་ར་ཀ་ལིམ་པོང་ཀོ་ར་མལ་ཇིད་མལ་ལ་ཏ་ཧའོ་མ་ས་འདི་གང་ལ་ཡང་དེ་སི་སི་ཊི་རུང་ཤིང་གི་ཡོད་ན་ཀ་མེན་ནང་ཁྲིད་དེ་ར། 1920 ལ་ལམ་སང་1920་གདོང་རི་དྲན་འཇོག་ཡ་ཧོ། ཨོ། རྒྱུ་མ། རྒྱུ་མ་རེད་ཤག་ད་དེ་ནི་མ་ཡང་ཀ་ལིམ་པོང་སི་ཊི་རིཊ་ཕུཌ་རེད་ཤག་ད། ཡིན་ན་ཅི་མང་པོ་ཞུ་མི་འདུག་དར་ཇི་ལིང་དུ་བརྩིས་ན། གཅིག་གཉིས་གསུམ་འདུག་ར། ཨ་ནི་ཕ་ཡི་བཞི་ལྔ་མང་པོ་འདུག་ཨ་འདི་རེད་ཤག་ཨོ་ཁེ། ཨ་ནི་ང་ཚོ་ད་འགྲོ་ཡ་ཡིན་ཟ་ཁང་ལ། Valentine Day special. ཨ་རེ། འདི་ནང་འགྲོ་གི་ཡ་ཕ་ཡི་བ་དེ་དེ་གི་ཀིན་ཆི་དོ་དེ་འགྲོ་གི། ཨོ་ད་ཇོག་ཅིག་བླངས་དགོས་ར། ཇོག་བླངས་ར། འདི་ཡི་ནང་ལོགས་ལ་ང་ཚོ་ནམ་རྒྱུན་དེ་ལི་ཡོད་ད་ར། ནམ་རྒྱུན་ནི་ཕེ་རེན་ཆི་ཕ་རའི་སི་འགྲོ་དེ་འདྲ་ཟ་གོ་ར་ཡ། ད་རིང་ཅི་ཀིན་ཟ་ཡིན་འགྲོ་སི་སྤེ་ཤལ་ར་ཡ། ཅི་ཀིན་ཕ་རའི་འགྲོ་ཡོ། ཨ་ནི་ད་རིང་དེ་ལ་ཟ་ཁང་འདི་ཝེ་ཇི་ཟ་ཁང་རེད་ཤག So we are going to next restaurant. ནོན་ཝེ་ཇི་ཡོད་ར་ལ་ད་ན། ད་འདི་ནང་ལོགས་ལ་ཇོན་ཕི་སོ་ད་རུ་སུ་ནི་ཤ་ཤ། ཨོ་ཁེ། ཡང་ད་འདི་ཟ་ཁང་གསར་པ་ཐེངས་མ་དང་པོ་འདི་ཡིན་ད་འདི་ལ་ཡང་། ཨོ་ཡི་ཕི་ཀོ་ན་འདི་གི་འདི་འདི། Will we sit? འདི་འདི་ར། We'll sit here. འདི་འདི་གོ། པི་ལེཊ་ག་ཚོད་སྒྲིག་ཤི། ཨ་མ་མང་ཆེ་ཞིག་པི་ལེཊ་འདི་འདི་ད། ཁ་ལག་དྲོ་པོ་བེད་ཀོ་རྒྱག་ས། ཐུག་པ་དེ་ཚང་དུས་རྔམ་འདྲ་རེད་ཤག་དེ་ཚང་མ་ཁྱི་ཚ། འགག་ལས་ཅོ། སོ་རི། ཁ་ལག་སྤུས་དག་རེད། ཚེ་ལོ་རེད། ཚེ་ལོ། ཨ་གི་འགག་ལས། ཨ་ནི་ཞེ་པ། སོ་རི། ཞིམ་པོ་བྱུང་སོང་། ཝེ་ལེན་ཊའིན་གྱི་ཁ་ལག་ཡ་ཅིག་ཨ་ཞིམ་པོ་ཅིག་ཟ། ཁ་ལག་ཞིམ་པོ་འདུག་ཨ་ནི་སྐད་ཆ་འདུག་བོད་མི་ཆང་ས་ལས། ཁ་ལག་ཟ་ཚར་ཡིན། ཁ་ལག་ཡག་པོ་འདུག་ཁ་ལག་ཡག་པོ་འདུག་ ཧོ་ཊེལ་མིང་མི་འདུག་ཧོ་ཊེལ་མིང་བླུ་སི་ཊེ་ཇི་རེད་ཤག་ཀོ་རི་ཡན་ཁ་ལག་ཡག་པོ་འདུག་ཨ་ནི་ good night. Happy Valentine's Day. ཕུན་ཚོགས་ཀྱིས་ང་ལ་གིཕ་བེག་ཅིག་འདུག་ཨ་ནི་ད་འདོད་གིཕ་གཞན་པ་དེ་སང་ཉིན་སླེབས་ཡོད་རེད་ལ་ཟེར་ར། ཨ་ནི་འོ་དེ་ག་ཚད་རེད། སང་ཉིན་སྟོན་གོ་ཨ་ནི་སང་ཉིན་ཐུག་གོ Good night. You have been expecting me. 这个 gift 这到我这个 open 球就是好呀。 Extra small ཆུང་ལ། ད་ཁོ་ཡི་ང་ extra small ཉོས་ཤག་ད་ང་ཡུལ་ཀྲབ་ཀྲབ་ཡོད་ཟེར། ང་ཡང་ནམ་རྒྱུན་ size M ལུག་ནི་སྡུག་ལུག་དགའ་ཡོད་ལ་ཡ། འགྲོ་འགྲོ་ད། Timeless ལ་མ་བཟོས་ལ་ཟེར་མཐོང་བ་ལ་ཟེར། Smile ལ་འདྲི་གཏོང་། Oh, thank you. Anyways, thank you ར། ཨ་ནི། ཨ་ནི་འདུག་ཟིན་ནི་ཝེ། ཨ་ནི་ད་རིང་གི་ང་རང་གཉིས་ཀྱི་ཝེ་ལེན་ཊའིན་གྱི་བརྙན་ཐུང་དེ་གྲུབ་པ་ཡིན། ཨ་ནི་ཚང་མ་ལོ་ང་ཚོ་གི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye and take care, stay safe. ཨ་ནི་ Happy Valentine Day once again. ད་ Valentine Day དང་པོ་ཚོར་ར་ཚར་ར། ཨ་ནི་ mask remove བྱེད་ཅིག་ལས་བའི་ last word. ༸གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། ཨ་ནི་ don't forget to subscribe my YouTube channel.